ཆོས་དང་ཚན་རིག་གླེང་སྟེགས་ཀྱི་ཚོགས་མི་ལྷན་རྒྱས་ལ། གནའ་དེང་ཤེས་ཡོན་ཟུང་འབྲེལ་གྱི་ཁྱད་ཆོས་ལྡན་པའི་ནང་ཆོས་དང་ཚན་རིག་གླེང་སྟེགས་ཀྱི་ཡུ་ཊུབ་དྲ་བརྙན་ཞིག་གསར་དུ་སྒོ་ཕྱེ་ཡོད། ཤེས་རིག་དོན་གཉེར་ཅན་རྣམ་པས་ཡུ་ཊུབ་དྲ་བརྙན་ལ་མོས་རྟགས་དང་རྒྱུས་མངའ། ཐོ་འགོད་ཀྱི་རྒྱབ་སྐྱོར་གནང་རྒྱུ་མ་བརྗེད་རོགས། ད་བར་ཚན་རིག་གི་སློབ་ཁྲིད་མང་པོ་བཞག་ཡོད་ལ། སླད་མར་གནའ་དེང་ཟུང་འབྲེལ་གྱི་སློབ་ཚན་བཞག་ངེས་ལ། Buddhism and Science platform is pleased to inform you that our YouTube channel is opened recently. We have uploaded many and are going to upload a number of clips of science and Buddhism. So please do subscribe, like and share it. Thank you.